ཆོས་སྡེ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས། དཔལ་ཚོགས་མཆོག་ཨ་རི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་སྤྱི་ཡོངས་ཀྱི་ཕྱག་ལས་གནང་ཕྱོགས་དང་འབྲེལ་བའི་ཐོག་ནས་ཡིན། སྤྱིར་བཏང་ད་ལྟའི་ཆ་ལ་ང་ཚོ་གྲོས་ཚོགས་ར་བ་དེ་ནང་ལོགས་ལ་བཀའ་མོལ་བྱུང་བ་རེད། ཨ་རི་གི་གྲོས་ཚོགས་འོག་མའི་ནང་ལོགས་ལ་ད་ལྟ་ང་ཚོ་ཁྲིམས་འཆར་གཅིག་533བྱས་པའི་གི་ཨང་གྲངས་བྱས་པའི་གི་ཁྲིམས་འཆར་ཞིག་ད་ལྟ་ང་རང་ཚོ་གི་མར་ག་རེ་ཞུ་དགོས་རེད། བཏང་ཐུབ་ཡོད་རེད་ཅེས་ཞུ་ཡ་ཡིན། ད་འདི་དང་འབྲེལ་བའི་ཐོག་ནས་སྤྱི་ཡོངས་ཀྱི་ད་ལྟ་བར་དུ་བཀའ་ཤག་རིམ་པའི་ཐོག་ནས་ཡིན་ནའི་རེད། འདི་ནང་བཞིན་ད་ལྟ་ICT། SFT། འདི་ནང་བཞིན་བོད་མི་མང་པོ་ཅིག་གིས་འདི་ནང་ལོགས་ལ་ཕྱག་ལས་གནང་ཡོད་རེད། གལ་ཆེན་པོ་ཞེ་པོ་ཅིག་ངོས་འཛིན་ཞུ་གི་ཡོད། ད་རིང་ངས་བརྗོད་གཞི་འདི་སྤྱིར་བཏང་ནས་བླང་དགོས་རྒྱུ་མཚན་ག་རེ་ཞུས་པ་ཡིན་ན། ད་ལྟ་བར་དུ་ད་ང་རང་ཚོ་1991 92ཡིན་ནའི་རེད། དེ་ནང་བཞིན་རིམ་པས་2002། 2019ཞེས་བྱས་འདིའི་ནང་ལོགས་ལ་ང་རང་ཚོའི་གི་བོད་དོན་དང་འབྲེལ་བའི་ཐོག་ནས། བོད་རྒྱལ་ཁབ་དང་འབྲེལ་བའི་ཐོག་ནས། བོད་མི་དང་འབྲེལ་བའི་ཐོག་ནས་ཚིག་འདྲ་མིན་བེད་སྤྱོད་བཏང་བའི་ཐོག་ནས་ཁྲིམས་འཆར་གལ་ཆེན་པོ་མང་པོ་ཞེ་པོ་དེ་འདྲའི་གྲོས་ཚོགས་ནང་ལོགས་ནས་ཁོ་རང་ཚོ་བཏང་ཐུབ་པ་བྱུང་ཡོད་རེད། ལྷག་པར་དུ་ང་ཚོ་92ཀྱི་འདི་ནང་ལ་གཟིགས་པ་ཡིན་ན། 92ཀྱི་ཁྲིམས་འཆར་ནང་ལོགས་ལ་གསལ་གལ་ཆེན་པོ་གཅིག་དེ། བོད་ཆོལ་ཁ་གསུམ་དེ་ལོ་རྒྱུས་ཐོག་ནས་བོད། Historically དཔལ་ལྡན་ཚོགས་གཙོ་མཆོག historically part of Tibet ཡིན་པ་དང་། ད་ལྟའི་ཆ་ལ་ཁོ་རང་ཚོ་ཚིག་བེད་སྤྱོད་བཏང་ཡང་occupied country ཡིན་པ་དང་། དེ་ནང་བཞིན་དེ་ལ་གཞི་བཞག་པའི་ཐོག་ནས་བོད་མི་ཚོ་གི་ཨ་ནི་ངོས་འཛིན་ཞུས་པ་ནང་བཞིན་ཨ་ནི་Dalai Lama དང་Tibetan Government in Exile འདི་མི་མང་གི་སྐུ་ཚབ་རེད་ཅེས་བྱས་92ནས་དེ་འདྲའི་བཀོད་ཡ་དེ་འདྲ་བྱུང་ཤག་ད་དེ་ཚོ་ལ་གཞི་བཞག་པའི་ཐོག་ནས་ད་ལྟའི་གི་ཁྲིམས་འཆར་དེ་ཚང་མ་གལ་ཆེན་པོ་ཞེ་པོ་ཞིག་མཐོང་གི་འདུག་ཞུ་ཡ་བྱས་ཙང་། ད་ལྟ་སྐབས་སུ་བབས་པའི་ངས་ཁྲིམས་འཆར་དེ་གནད་འགག་མཐོང་ཡ་གཅིག་དེ་བོད་མི་ཚོ་ལ་ཡ་རང་ཐག་རང་གཅོད་རྩོད་ཡས་ཀྱི་ཐོབ་ཐང་ཡོད་ཞེས་གསལ་ཡོད། བྱས་ཙང་ལོ་རྒྱུས་ཐོག་ནས་ཙམ་མ་ཡིན་པ་མ་འོངས་པའི་གི་ལམ་ཁ་དེ་འདྲ་ཞིག་སྟོན་བཞག་ཡོད་རེད། ད་ཅི་དཔལ་ལྡན་སྲིད་སྐྱོང་མཆོག་གིས་བཀའ་མོལ་གནང་བ་དང་སྦྲགས་ཅིག་གྲོས་བྱས་བྱས། ད་ལྟ་ཞུ་ཡས་དེ་ལ་ཨ་རི་ལ་བཞུགས་བསྡད་མཁན་ང་རང་ཚོའི་གི་བོད་མི་མང་པོ་ཞིག་ཡོད་རེད། ཨ་རི་མི་སེར་ཆེ་བ་མང་པོ་ཞིག་ཡོད་རེད། ཁོ་རང་ཚོ་གི་ག་ཞུ་རེད། སོ་སོའི་གི་ཐོབ་ཐང་བེད་སྤྱོད་བཏང་པའི་ཐོག་ནས་སོ་སོའི་གི་ཆབ་སྲིད་ཀྱི་ལངས་ཕྱོགས་ག་རེ་ཡིན་མིན་ལ་མ་ལྟོས་པར། དབུ་མ་རྩོད་ཀྱི་ཡོད་པ་ཡིན་ནའི། རང་བཙན་རྩོད་ཀྱི་ཡོད་པ་ཡིན་ནའི། རང་ཐག་རང་གཅོད་རྩོད་ཀྱི་ཡོད་པ་ཡིན་ནའི། གང་ལྟར་དེའི་ཐོག་ལ་ཤུགས་སྐྱོན་ཐུབ་པ་ཡིན་ན་གནད་འགག་ཞེ་པོ་འདུག་བྱས་ཙང་ཨ་ནི་ཨ་རི་ལ་བཞུགས་མཁན་ང་རང་ཚོ་བོད་མི་ཚོས་ཀྱི་དེའི་ཐོག་ལ་ཤུགས་ཅིག་ཡིན་གཅིག་སྐྱོན་རོགས་གནང་ཞུ་ཡ་ཡིན། ལྷག་པར་དུ་གྲོས་ཚོགས་ད་ལྟ་སྒང་མ་ལ་འགྲོ་གི་ཡོད་རེད། ད་ལྟ་སྐབས་སུ་བབས་པའི་ཁོ་རང་ཚོས་ཀྱི་ཕྱི་སྲིད་ཕྱི་འབྲེལ་དང་འབྲེལ་བའི་ཐོག་ནས་ཚོགས་ཆུང་ལ་ཡ་ཕར་བཏང་ཚར་ཤག་རིམ་པ་གཉིས་པ་ལ་བློ་ཚ་ཡིན་ཟེར་བྲིས་གནང་ཤག་བྱས་ཙང་འདིའི་ཐོག་ལ་ང་ཚོ་ཤུགས་རྒྱག་དགོས་ཡ་ཅིག་གནད་འགག་ཞེ་པོ་མཐོང་གི་འདུག་ལྷག་པར་དུ་འོས་བསྡུ་སྔོན་ལ་ཡ་ཤུགས་སྐྱོན་རོགས་གནང་ཞུ་ཡ་ཡིན། ད་ལྟ་ང་རང་ཚོའི་གི་ཚིག་དེ་མཁྲེགས་རུ་བཏང་མ་བཏང་གི་གྲོས་ཚོགས་གོང་མ་ནང་ལ་བཀའ་མོལ་བྱུང་གི་ཡོད་རེད། ད་ལྟ་ང་རང་ཚོའི་གི་ཁྲིམས་འཆར་དེ་གི་འགོ་བརྗོད་ཁོ་རང་ནས་Conflict Act མ་ཡིན་པ་དཔལ་ལྡན་ཚོགས་གཙོ་མཆོག་Dispute Act ལབ་ནས་བྲིས་ཡོང་འདི་རང་བཞིན་གྱི་ཆེན་པོ་ཅིག་ནས་ཆུང་རུ་བཏང་ཡ་ཅིག་ཁྱིམ་ཚང་ནང་ལོགས་ཀྱི་གནས་སྟངས་འདྲ་བོ་ཅིག་དང་ལུང་པ་ཅིག་གི་ནང་ལོགས་ཀྱི་རྩོད་པའི་གི་རྣམ་པ་ཐོག་ནས་འགྲོ་ཡ་འདི་གི་གཟིགས་ཕྱོགས་དེ་མེད་འགྲོ་བསམ་གྱི་འདུག་ད་གང་ལྟར་ག་རེ་ཡིན་མིན་ལ་མ་ལྟོས་པར་གནད་འགག་ཅིག་ཁྲིམས་འཆར་གལ་ཆེན་པོ་ཅིག་ལ་ངོས་འཛིན་ཞུ་གི་ཡོད། ད་ཡིན་ན་འདི་མཉམ་པོ་ང་ཅིག་ཞུ་འདོད་འདི་བྱུང་སོང་། ང་ཚོ་ཁྲིམས་འཆར་དེ་གྲོས་ཚོགས་འོག་མའི་ནང་ལ་བཏང་པའི་སྐབས་སུ་ཉི་མ་ད་ག་རང་ལ་ཁྲིམས་འཆར་ད་ག་རང་བཏང་ཚར་བའི་རྗེས་ལ། ཤར་ཏུར་ཀི་སི་ཐན་དང་འབྲེལ་བའི་ཐོག་ནས་ཨུ་གུར་དང་འབྲེལ་བའི་ཐོག་ནས་ཁྲིམས་འཆར་གཉིས་བཏང་ཐུབ་ཡོད་རེད། འདི་ནང་ལོགས་ལ་ང་ཚོ་གཟིགས་པ་ཡིན་ན་ང་རང་ཚོའི་གི་བོད་དོན་དང་འབྲེལ་བའི་ཐོག་ནས་ཁྲིམས་འཆར་ལས་ཁོ་རང་ཚོ་ལ་འོས་26མང་ང་རག་བསྡད་ཡོད་རེད། བྱས་ཙང་འདིའི་ཐོག་ལ་ང་རང་ཚོ་ཐུགས་སྣང་གནང་དགོས་ཡ་གཅིག་དང་ང་རང་ཚོ་བོད་དོན་ཐོག་ལ་26དེ་གི་བླུག་མ་ཐུབ་པ་འདི། ང་རང་ག་རེ་ཞུ་དགོས་རེད། ཨུ་གུར་ལ་བླུག་ཐུབ་ཡའི་རྒྱུ་མཚན་ག་རེ་ཡིན་ན་དེ་འདྲའི་ཐོག་ལ་ཐུགས་ཞིབ་གནང་པའི་ཐོག་ནས་ད་ལྟ་ལྷག་བསྡད་པ་ཐོག་ལ་མ་འོངས་པ་བཅར་དགོས་ཡ་ཅིག་དང་ཁོ་རང་ཚོ་ལ་བཀའ་མོལ་ཞུ་དགོས་ཡ་གང་ལྟར་གཙོ་བོ་ཞུ་ཡ་འདི་རྒྱ་ནག་ཐོག་ལ་ལྟ་སྟངས་ཡག་པོ་མེད་པ་གསལ་པོ་ཞེ་པོ་རེད། ཨུ་གུར་ལ་རྒྱབ་སྐྱོར་བྱེད་ཡོང་དུས་ཡང་འདི་ཡང་ང་རང་ཚོའི་མ་འོངས་པའི་གི་འཆར་གཞི་ནང་ལོགས་ལ་བསྐྱོད་གནང་དགོས་ཡ་གལ་ཆེན་པོ་མེད་འགྲོ་བྱས་བྱས་ད་བསམ་འཆར་ཅིག་ཕུལ་ཆོག་པ་ཅིག་འདི་ནང་བཞིན། ཞུ་འདོད་ཡོད་པ་ཅིག་འདི་ཡིན། ད་ད་ལྟ་བར་དུ་ང་རང་ཚོ་ཁྲིམས་འཆར་མང་པོ་ཞིག་ཨ་རི་གི་གྲོས་ཚོགས་ནང་ལོགས་བཏང་ཐུབ་པ་ཞུ་འོས་རེད། གནད་འགག་ཞེ་པོ་ཅིག་རེད། རྒྱལ་ཁབ་མང་པོ་གཞན་པའི་གི་དོ་སྣང་བྱེད་ཡོང་གི་རེད། ལྷག་པར་དུ་ད་ལྟ་ང་རང་ཚོའི་2019ལ་ང་ཚོས་བཏང་བཞག་པའི་གི་Tibetan Policy and Support Act ནང་ལ་ཅིག་གཟིགས་པ་ཡིན་ན། འདིའི་ནང་ལོགས་ལ་གྲོས་ཆོད་གལ་ཆེན་པོ་མང་པོ་ཞིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་དང་འབྲེལ་བའི་ཐོག་ནས་གྲོས་ཆོད་གལ་ཆེན་པོ་མང་པོ་ཞིག་བསྐྱོད་ཡོད་རེད། འདི་ནང་བཞིན། ང་རང་ཚོའི་གི་བོད་ནང་ལོགས་ཀྱི་ཁོར་ཡུག་གནས་བབ་དང་འབྲེལ་བའི་ཐོག་ནས་ཡང་གྲོས་ཆོད་གལ་ཆེན་པོ་དེ་འདྲ་མང་པོ་བཞག་ཡོད་རེད། བྱས་ཙང་དེ་ཚོ་དང་ང་རང་ཚོའི་གི་འབྲེལ་བ་བཟོས་རྗེས་ད་ལྟ་ང་རང་ཚོའི་སྐབས་སུ་བབས་པའི་བོད་ནང་ལོགས་སྡེར་ཁའི་ནང་ལོགས་ལ་དེ་ཚོ་འབྲེལ་བ་བཟོས་འདུག་པས། འདི་ལ་གཞི་བཞག་པའི་ཐོག་ནས་ཡང་སྙན་སེང་ཞུ་ཡས་འདུག་པས། འདི་འདྲའི་ཐོག་ལ་དཔལ་ཚོགས་གཙོ་མཆོག་ང་ཚོ་follow up གནང་མ་ཐུབ་པ་ཡིན་ན་ཁྲིམས་འཆར་བཞག་ཡ་རང་འདྲ་བོ་ཅིག་སྐབས་སུ་བབས་པའི་ང་ཚོ་དགའ་དགའ་སྤྲོ་སྤྲོ་བྱས་མ་གཏོགས་དངོས་སུ་ཕྱག་བསྟར་གནང་ཡ་ཁག་པོ་བྱེད་ཀྱི་འདུག་ལ། འདི་ནང་བཞིན་2019ནང་ལོགས་ལ་ང་རང་ཚོའི་གི་བོད་ནང་ལོགས་ལ་ཕར་འགྲོ་ཚུར་འགྲོ་དང་འབྲེལ་བའི་ཐོག་ནས་ཁྲིམས་འཆར་འདིའི་ནང་ལོགས་ལ་ཁོང་ཚོ་ཤུགས་ཆེན་པོ་ཞིག་གསལ་ཡོད་རེད། ད་དངོས་སུ་ང་ཚོ་ལག་བསྟར་བྱེད་ཐུབ་ཀྱི་འདུག་ཐུབ་ཀྱི་མི་འདུག་འདིའི་ཐོག་ལ་ཡང་བཀའ་མོལ་གཟིགས་དགོས་པ་དཔེ་གལ་ཆེན་པོ་རེད་ཤག་འདི་ནང་བཞིན་ད་ལྟ་ང་རང་ཚོའི་གི་ལྷ་ས་ནང་ལོགས་ལ་གཞུང་ཚབ་རྒྱག་ཐུབ་པ་བྱེད་ཀྱི་བྱེད་བྱས་དེ་འདྲའི་བཀའ་མོལ་གསལ་ཡོད་རེད། བྱས་ཙང་འདིའི་ཐོག་ལ་ང་རང་ཚོ་follow up གནང་གི་ཡོད་རེད་པས་ཡོད་མ་རེད་པས། ཡང་ན་དེ་འདྲ་གནང་མ་ཐུབ་པ་ཡིན་ན་ང་ཚོ་ཁྲིམས་འཆར་ག་ཚོད་བཏང་པ་ཡིན་ན་ཆོ་མེད་པ་ཆགས་བསྡད་ཀྱི་འདུག་བྱས་ཙང་འདིའི་ཐོག་ལ་ཕྱི་འབྲེལ་ལས་ཁུངས་ཡིན་པ་ཡིན་ནའི་རེད། བཀའ་ཤག་ཡིན་པ་ཡིན་ནའི་རེད། ཨ་རི་གི་དོན་གཅོད་ངོས་ནས་ཏན་ཏན་ཐུགས་སྣང་གནང་དགོས་ཡ་ཅིག་གལ་ཆེན་པོ་མཐོང་གི་འདུག་ཞུ་ཡ་ཡིན།